སྡོད་དུས་སྐབས་ཐོག་དེ་དྲང་མོ་དྲང་གཏམ་བཤད་དང་ན་ཤོབ་མ་ཡིན་པའི་ནུབ་ཚིག་ཟ་ང་ཉལ་སྡོད་དུས་ཁྱོད་ང་མགོར་ངའི་ཁ་བ་ནས་སོང་ནས་ཁྱེར་སོང་ཁ་པར་ཁྱེར་སོང་སང་གྲང་ཁྱེར་སོང་ནང་ནས་ཁྱོད་གོ་སོང་ར་ཨ་རེ་ཡིན། མར་ཁྱེར་གི་ངུ་དང་མེ་ཏོག་ཏོག་ལྟ་མར་སེམས་དེ་རེ་ཟིག་གི་ཁྱོད་སྐད་འཕྲིན་ནང་བཤད་བཞག་ཐལ། དེ་ནས་ཅིག་བལྟས་དུས་ན་རེ་ཟིག་གི་ཉི་དང་མ་རེད། དེ་ནས་ངུ། དེ་ནས་ཁྱོད་ཁ་པར་ཟ་རྒྱུ་མེད་གི། ཏག་ཏག་ཟ་རྒྱུ་མེད་གི། ངུ་ཁྱོད་སང་གྲང་ཤི་ནི་མ་རེད། ཁྱོད་ང་སང་གྲང་མི་བསྟན་མི་ནི། ཁྱེར་གི་ཁ་པར་ཟ་རྒྱུ་མེད་གི། ཁྱེར་གི་ཅོག་གི་ནང་བུད་སོང་ནས་ཤུ་ནི་རེད། དེ་ནས་ངུ་ཅིག་བལྟས་ནི་དེ་རེ་ཟིག་གི་སྙིང་ཁྲག་སོ། ཨ་ལ་ཁྱེར་སོ། སྒོར་མོ་འདྲ་འདྲ་མ་ལེན་ན། མྱི་ཁེ་རེ་ནང་མ་ལེན་ན། མི་ལེན་ཙི། སྒོར་མོ་འདྲ་འདྲ་བསྐུར། ལག་སྐྱེས་འདྲ་འདྲ་ཉོས་དུར་གེ་ཡོད་གི། ལག་སྐྱེས་སུ་ཏག་ཏག་ཅིག་ཆུང་བ་འདྲ་ནི་དྲག་ནི་རེད་གོ། ངུ་ན་ཨ་ནི་ད་དེ་ནི་དུ་ཙི་ཞོག་ད་ཁྱོ། ཞི་མོ་ན་ཁ་གཉིས་བྱ་དུ་ཉང་གཉིས་བྱ་ནི་འདི་ཁྱེར་གེ་དུ་གཉིས་ཀ་དགའ་རོགས་སྒྲིག་ག་མི་ཆོག་འགྲོ་ན་མི་ཆོག་མི་འདི་རེ་ཟིག་གི། དུ་མ་ཡིན་པའི་གཞན་པ་སོ་ཏག་ཏག་ཆུ་ཅིག་ཞི་མོ་མ་རྩ་ཟིན་ན་ཏག་ཏག་ཞི་ལ་ཤ་ག་ཆི་ཤ་ག་ཟེར་རྒྱུ་ནི་མ་རེད། དུ་ཡི་དེ་ན་རེ་ཟིག་གི་ངུ་ཁྱོ་མ་རྩ་མི་ཟེར་དེ། དུ་གཉིས་ཀ་དགའ་རོགས་སྒྲིག་ནི་གོ་དེ་ན་རེ་ཟིག་གི་ཨུ་གཉིས་ཀ་ཏག་ཏག་བཤད་ནི་དབར་གི་རྫ་ནི་ཅིག་ག་ཡེ་ཧ་ཟི་མེད་ཟི་ཞོག་མི་ནི་དེ། ཁྱོད་ངོ་ངོ་བལྟས་བལྟས་ནི་དེ་ང་འགོག་ཅིག་གོ་ནི་ར། མ་ད་ང་བཀོད་པ་མ་འོང་ནི་ཟི་ན་ཧ་གོ་ག་ཁྱོད་འདི་ནང་དེ་ར་དེ་བཀོད་པ་མ་འོང་ནི་ར། ཁྱོད་དུ་ང་ཚུ་བསམ་ནག་ཡིན་ནི་ར། མར་དགའ་དུར་གེ་ཡིན་ནི་རེད་ཡ། ཡིན་ཡིན་ནི་མར་དགའ་ང་ཁྱོད་དགའ་ཡི་དེ་མི་ཡིན་ནི་རེད། ད་ཁྱོད་ཤི་ག་དེ་མར་དགའ་ཡི་དེ་མི་ཟིན་མ་ཤི་ག་ངུ་ཁྱོད་དུ་མ་ཡི་དུ་མ་ཡི་མི་འདི་ར་ཟིག་གི་ཨུ་གཉིས་ཀ་ངུ་ཨུ་གཉིས་ཀ་ལྷ་ན་འདུག་དེ་ནི་ངོ་ཤེས་དེ་ནི་ངུ་ཁྱོད་དུ་ཟི་ཡ། ཨུ་གཉིས་ཀ་གཅིག་གི་གཅིག་ག་རྒྱུས་ལོན་ཡིན་ནི་དེ་རེ་ཟིག་གི་ཧོར་གི་ཨུ་གཉིས་ལྷ་ན་འདུག་ཅི་ཡེ་གོ་དེ་ནི་རེ་ཟིག་གི་ངུ་ཁྱོད་དུ་ཟི་ཡ། ཁྱོད་ཞི་མོ་དུ་གཉིས་ཀ་ཁྱོད་དེ་མི་ཡི་དེ་མི་ཆོག་དགའ་རོགས་སྒྲིག་མི་ཆོག་དེ་གོ་འདྲི་ར་ཡི་དེ་མི་ཆོག་ཟིན་དེ་རེ་ཟིག་གི་ཁྱོད་ཨོ་ཡ་ཟི་ང་ན་ཆི་ཟི་ཡ། ཁྱོད་ཨོ་ཡ་ཟི་ང་ཁས་བླངས། བླངས་ད་ག་ནི་དུ་འདི་ག་ཐུག་ད་གི་དུ་འདི་ག་ཐུག་གི་དེ་ང་སྙིང་རྗེ་ཁག་མེད་གི་བསམ་ང་དེ་དེ་ཡིན་དབང་འགྱུར་མིན་ནི། འདི་ག་ཐུག་འདོད་ནི། ཁྱེད་འདི་ག་ཐུག་གི་རྒད་པོ་ལགས་ཆི་གི་མེད་ནི་རེད་ཡིན་ཟིན་ནི་དེ་ནི། མ་ནི་གཏོང་རེད་ནི་ང་དེ་ནག་ཟི་ཤིར་ཤིར་མེད་ཟི་ནག་ཟི་ཤི་ཤི་མ་མ་ས་ཟི་ནག་ཟི་ནི་མ་འདུག་ཁར་མེད་འོང་ཁྱེད་ནི་ཅང་། ཤི་ཤི་མ་མ་དེ་པ་པ་སུ་མི་ཤི་ཡིན་ཤི་ནི་གང་ལྟར་ཀྱང་ཁྱེད་གཉིས་ཀྱིས་ཡིན་ཤི་ནི། དགའ་རོགས་སྒྲིག་གི་ས་མི་ཁུ་ཆོ་ཉུ་ནི་ནི་རྫི་ཡོད་གི་ནི་ང་འདྲ་འདྲ་རྫི་ཡོད་ག་དུ། ཁྱོད་ཅིག་དེ་ཅིག་དེ་ཅིག་དགའ་ས་ཟིག་སྒྲིག་གི་ས་མི་ཁྱེད་གཉིས་ཀས་ཏག་ཏག་བཤད་ནི་ཞིག་ཅིག་ནུབ་ཚིག་གི་ཉ་རོགས་ཟིག་ཨ་ཉེ་ནི་ས་མི་ཁྱོད་དེ་དེ་ཁྱོད་དུ་སྒོར་མོ་ཁྲི་ཚོ་རང་ཞིག་ཁྲི་རེ་དེ་རེ་ཟིག་གི་སྟོང་ཚོ་ལྔ་དྲུག་རེ་རྒྱལ་བཞག་གི་དུ་ནི། མ་དུ་ང་མ་བརྒྱ་རེ་ང་ཉེ་ང་ན་ང་ཕི་ཁེ་རྒྱག་གོ་དེ་དེ་ཞི་མོ་ང་སྒོར་མོ་ཁྲི། མི་ཤི་མི་ཤི་ད། ངི་ངི་གི་དོན་དག་རེད། ཨ་ཉི་ཨ་ཉི་ལྷ་ན་བསྡད་བཞག་དེ་ཨ་ཉི་ལྷ་ན་བསྡད་བཞག་དེ་དེ་གི་དོན་དག་རེད། ཨ་ཉ་དེ་ཏག་ཏག་བཤད་ནི་ཨ་ཉི་ལྷ་ན་འདི་གོ་དེ་ངོ་ཆོ་དེ་ཤན་ཙམ་ཟི་ཙམ་ཟི་ཡོད་ད་དེ་རེ་ཟིག་གི་ཆུ་དུ། ཁྱི་མ་ལང་ནི་དེ་རེ་ཟིག་གི་དེ་བཞག་ནི་རེད་དེ་གི་ཨ་ཉི། ནུབ་ཚིག་